ཡ་ཀི་སྤུན་དུས་ཆོག་ལ། ཨ་ལ་ཅན་ཇི་ལ་སི་ཐང་སོ་ཡ་ལ་ནི་སོ། སོ་ཡ་ལ་ནི་ནེ་སི་ལ་ནི་དེ་བས་ཤ་བ་ཁྱུ་ཅི་དྲུག་གི། སོ་ཡ་ལ་ནི་ནེ་སི་ལ་ནི་དེ་བས་ཤ་བ་ཁྱུ་ཅི་དྲུག་གི། ད་གསུམ་པ་དེ་ག་རེ་ཟེར་ན་ཞིབ་འཇུག་གི་རིན་ཐང་ཟེར་གྱི་ཡོད་རེད་བ། ཞིབ་འཇུག་གི་རིན་ཐང་དེ་གཙོ་བོ་ནང་དོན་གྱི་ཐོག་ནས་བཤད་ཀྱི་ཡོད་རེད། བཀའ་བསྟན་ཡིན་ན་ལས་ཚང་མ་ཞིབ་འཇུག་གི་རིན་ཐང་ཆ་མ་རེད། གལ་སྲིད་དེ་གཅིག་པུ་ཡིན་ན། ཨ་ནི་བཀའ་བསྟན་དཔེ་བསྡུར་བྱེད་དགོས་ཡ་གི་ངེས་པ་ཡོད་མ་རེད་གསུངས་འདུག་ང་རང་དགོས་པ་ཡོད་མ་རེད་གསུངས་འདུག་དེ་མི་འདྲ་བའི་དབང་གིས་དཔེ་ཆ་བཞག་པ་ཡིན་ན། ཏུན་ཧོང་དུ་བྲིས་པའི་ཤེར་ཕྱིན་དང་ད་ལྟ་ནང་བསྟན་གྱི་ཆོས་ཞུགས་བྲིས་མ་དེ་ཚོ་ནང་ལོགས་ལ་བཅོམ་ལྡན་རིང་ལུགས་ཟེར་ཡོང་གི་ཡོད་རེད་གསུངས་འདུག་ཨ། ཐ་སྙད་དེ་འདྲ་ཅིག་གསུང་གི་ཡོད་རེད་ཚིག་ཞིག་དེ་ཕུད་པའི་མར་ཆ་བཞག་པ་ཡིན་ན་དུས་རབས་12་13་དུ་ཨ་ནི། ཕྱག་དཔེ་བྲིས་མ་ཁ་ཤས་ནང་ལོགས་ལ་སཾ་སྐྲྀ་ཏ་གཟུངས་འགྱུར་གྱི་སྐད་དེ་མང་པོ་ཅིག་བྲིས་ཡོང་གི་ཡོད་རེད། གཟུངས་འགྱུར་ག་འདྲ་ཟེར་གྱི་ཡོད་རེད་ཅེ་ན། བུདྡྷ་ཟེར་གྱི་ཡོད་རེད་བ། སངས་རྒྱས་ཟེར་ཏེ། མངའ་རིས་ཀྱི་འཁོར་ཆགས་དགོན་པའི་ནང་ལོགས་ལ་དཔེ་རྙིང་ཅིག་མཐོང་མྱོང་། དཔེ་རྙིང་དེ་གི་ནང་ལོགས་དེ་ངས་གཞན་དག་བཤད་ན་ཏིག་ཙི་རྙོག་དྲ་ཆེ་ཡོད་ན། བུདྡྷ་ཟེར་ཏེ་སངས་རྒྱས་ཟེར་གྱི་ཡོད་རེད་བ། བུདྡྷ་ཟེར་ཏེ་བོད་ཡིག་གི་ཐོག་ནས་གང་བྲིས་ཤོར་བ་ཅེ་ན་ཚིག་དེ་འོ་འབའ་ཞིག་ཅུང་བུ། ཏ་ཏ་རྐྱང་། ཁ་ཤས་ད་ད་རྐྱང་བུདྡྷ། ཐ་སྙད་ཕྱི་བཅོས་ཐ་སྙད་ཅིག་དང་པོ་ཡོང་དུས་ཙམ་པ་སྒྲ་མཐུན་ཐབས་ཙམ་དུ་བྲིས་པ་ཡིན་ཟེར། པེ་ཅིན་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཅི་ཞིན་ལིང་གིས་གསུངས་ཡོད་རེད། ཁོ་རང་གིས་ནང་བསྟན་ཆོས་ལུགས་ཀྱི་སྐོར་གྱི་ཕྱི་བཅོས་ཐ་སྙད་ཀྱི་སྐོར་ལ་དཔྱད་པ་ཟེར་ཏེ་དེ་སྔོན་མ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་དེ་ཆོས་འཁོར་བསྐོར་དུས་ཙམ་པ་ཐོག་མ་སྐད་རིགས་གང་གི་ཐོག་ནས་གསུངས་ཡོད་མེད་དེ་ཞིབ་འཇུག་གནང་དུས་ཙམ་པ་གཟུངས་འགྱུར་གྱི་ཐོག་ནས་དེ་བྱས་ནས། རྒྱ་ཡིག་གི་ཐོག་ནས་ཆ་བཞག་ན་ལས། ད་ལྟ་ང་ཚོ་མཐོང་ཡ་དེ་ཧྥོ་ཐོ་ཟེར་དེ་དེ་བྲིས་མི་འདུག་ག་ཧྥུ་ཐུ་ཟེར་དེ་བྲིས་འདུག་ག་ཐུ་ཧྲ་གི་ཐུ་འདྲ་པོ་ཅིག་དེ་ཡིན་དུས་ཙམ་པ་མི་རིགས་སུ་དང་སུ་ནས་ཕྱི་བཅོས་ཀྱི་རིག་གནས་ཀྱི་ཉོན་དང་། དེ་ཡིན་དུས་ཙམ་པ་གཅིག་གི་ནང་བསྟན་རིག་གནས་དེ་བོད་ལ་དར་ཡོང་དུས་ཙམ་པ་གོམ་བགྲོད་ག་འདྲ་ཞིག་སྐྱོད་མེད་ཀྱི་དེ་རེད་པ། དེ་གི་ནང་ལོགས་དོན་དུ་གང་ཡོད་རེད་པ། སེང་གེའི་རྫས་འཕྲོག་པ་ཟེར་དེ་སེང་གེ་ཟེར་དེ་དགེ་འདུན་རྫས་འཕྲོག་པ། བུདྡྷ་ལ་མི་གུས་པ་ཟེར། ད་ཧ་གོ་མ་རེད། སཾ་སྐྲྀ་ཏ་ཏིག་ཙི་སློབ་སྦྱོང་བྱས་མེད་ན་བུདྡྷ་ཟེར་ག་ཟེར། བྱས་ཙང་ཐ་སྙད་དེ་ཚོ་ག་འདྲ་སེ་འགྱུར་མ་འགྱུར་དེ་ཞིབ་འཇུག་གི་རིན་ཐང་རེད་བ། དེ་སྔོན་ཁ་སང་བཤད་གུ་གེའི་རྒྱལ་རབས་བསྟན་སྒོ་མ་ཟེར་དེ་གི་ནང་ལོགས་བསྟན་སྒོ་མ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་ད་གཅིག་གི་རོབ་ཙམ་ཞིག་བཤད་པ་ཡིན་ན། དཔེ་རྙིང་དེ་དང་པོ་རྙེད་དུས་ཙམ་པ་དཔེ་རྙིང་དེ་མགོ་མི་འདུག་མཇུག་མི་འདུག་བསྟན་སྒོ་མ་ཟེར་མཉམ་དུ་འདུག་སེ་བཞག་རྒྱུ་རེད་དེ་བསྟན་སྒོ་མ་ཟེར། མགོ་དང་མཇུག་མེད་དུས་ཙམ་པ་ནང་དོན་ལོག་དེ་ལྟ་དུས་ཙམ་པ། གུ་གེའི་རྒྱལ་རབས་ཀྱི་སྐོར་བཤད་དགོས་འདུག་ཨ་ང་རིག་ཁོ་རང་གཉིས་སེ་རང་ཁོ་དེ་ཐུང་ཏི་ནས་རྙེད་པ་རེད་བ། རྙེད་དུས་ཙམ་པ་ད་ང་ཚོ་མིང་ཅིག་བཏགས་དགོས་རེད་བ། གལ་སྲིད་དེ་དེ་ནང་བཞིན་སྔོན་མ་གཅིག་གི་པར་སྐྲུན་བྱས་པ་དང་ད་གཞན་དག་མེད་པ་ཡིན་ན་ད་ག་འདྲ་ཡིན། མིང་བཏགས་ཡིན་གཅིག་མིན་གཅིག་བཏགས་དགོས་བཏགས་དགོས། མིང་མ་བཏགས་ན་ད་གཅིག་གི་མི་གཞན་དག་གི་ལུང་འདྲེན་དགོས་བྱུང་ན་ལས་དཀའ་ལས་ཁག་པོ་ཞིག་ད་བྱས་པ་རེད་བ། སྟོན་པས་གསུངས་པ་རེད་བ། མདོའི་ནང་ལ་གསུངས་རེད། མིང་དུ་གདགས་པར་མ་བྱས་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་རྨོངས་པ་སེལ་བའི་ཕྱིར། མགོན་པོས་མིང་དུ་གདགས་པར་གནང་། མིང་ཡིན་གཅིག་མིན་གཅིག་བཏགས། ད་མིང་ག་འདྲ་ཟེར། ང་རང་གི་བསམ་ཚུལ་ན་དེ་རྒྱལ་ཁབ་རིམ་པའི་གནའ་དཔེ་རྩ་ཆེའི་ནང་ལོགས་ཐོ་འགོད་བྱེད་དུས་ཙམ་པ། ཨ་ནི་གུ་གེའི་རྒྱལ་རབས་བསྟན་སྒོ་མ་ཟེར་བཏགས་བཏགས་པ་ཡིན། དེ་བཏགས་དགོས་རྒྱུ་མཚན་ག་རེ། བསྟན་སྒོ་མ་ཟེར་དེ་དཔེ་གཟུགས་དེ་གླེགས་བམ་ཚུལ་མ་ཡིན་པ་ཁོ་བསྟན་སྒོ་མགོ་ཚེམ་རེད། གུ་གེའི་རྒྱལ་རབས་ཟེར་བ་རྒྱུ་མཚན་ག་རེ། ཁོ་རང་གི་བརྗོད་བྱ་ནང་དོན་གཙོ་བོ་དེ་གུ་གེའི་རྒྱལ་རབས་བཤད་ཀྱི་འདུག་རྗེས་སུ་ངས་དེ་བོད་ལྗོངས་ཞིབ་འཇུག་གི་དེ་གི་ནང་ལོགས་དཔྱད་རྩོམ་དེ་དེ་གི་ནང་ལོགས་སྤེལ་ཡོད། དེ་གི་ཁོ་གཅིག་གི་ཞིབ་འཇུག་བྱེད་སྟངས་ཀྱི་རྣམ་པ་དེ་ཡིན་ན་ལས་དེ་ཨེ་འདྲ་ཅིག་རེད། བྱས་ཙང་དེ་གི་ནང་ལོགས་ག་རེ། ཐོན་མིའི་ཡི་གེ་རྙེད་སྟངས་ཀྱི་སྐོར་ཟེར་དང་འདྲ། དེ་ནས་འཕྲུལ་བློན་མཛངས་མི་བདུན་གྱི་སྐོར། ཕལ་ཆེར་དེབ་ཐེར་གཞན་དག་ནས་མ་མཐོང་དེ་འདྲ་མང་པོ་ཅིག་ཤེས་ཀྱི་འདུག་དེ་ཡིན་དུས་ཙམ་པ་ཁོ་རང་གི་ཞིབ་འཇུག་གི་རིན་ཐང་རེད་བ། དེ་ཡིན་དུས་ཙམ་པ་དཔེ་རྙིང་གི་ད་རིན་ཐང་ངོས་ནས་ཆ་བཞག་པ་ཡིན་ན་རིན་ཐང་གསུམ་ཙམ་ཅིག་ཡིན་གཅིག་མིན་གཅིག་ཚང་དགོས་ཀྱི་འདུག་ཞིབ་འཇུག་གི་རིན་ཐང་གཅིག་སྒྱུ་རྩལ་གྱི་རིན་ཐང་རེད་བ། རིག་དངོས་ཀྱི་རིན་ཐང་། རིག་དངོས་ཀྱི་རིན་ཐང་དེ་ཐོག་མར་འབྲི་བཞེངས་བྱེད་དུས་འབྲི་བཞེངས་བྱས་ནས་ད་བར་ལོ་རྒྱུས་ག་ཚོད་ཕྱིན་མ་ཕྱིན་གྱི་རྣམ་པ་དེ་འདྲས་ཅིག་དེ་ཅིག་བསྟན་དགོས་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ཞིབ་འཇུག་གི་རིན་ཐང་ངོས་ནས་ཆ་བཞག་ཡིན་ན་ལས་དེ་ལྷོ་ཁ་ས་ཁུལ་ཝང་སྐྱིད་རུ་ལྷ་ཁང་གི་ད་ལྟ་མངའ་བདག་མགོན་ནི་ཐུགས་དམ་མདོ་མང་ཟེར་གྱི་རྒྱབ་དེ་ཡང་མཛད་བྱང་ཡོད་རེད་བ། མཛད་བྱང་ནང་ཡོད་རེད། མཛད་བྱང་ནང་སྐབས་དེ་དུས་ཨ་ནི་ཕོ་བྲང་ལྷ་ཁང་ལ་ང་སྐྱིད་རུ་ལྷ་ཁང་བསྐྲུན་ཟེར་དེ་འདྲ་ཐ་སྙད་དེ་འདྲ་དེ་ཡོང་དུས་ཙམ་པ་སྐྱིད་རུ་ལྷ་ཁང་ཕྱག་འདྲེན་ཡས་ཀྱི་དུས་ཚོད་དེ་ག་དུས་ཡིན་མིན་ ཞིབ་འཇུག་གི་རིན་ཐང་དཔྱད་གཞི་ལོ་རྒྱུས་ཀྱི་དེབ་ཐེར་ནང་ལོགས་ནས་རྙེད་ཡས་མེད་པ་དེ་འདྲ་དམིགས་བསལ་ཅན་དེ་འདྲ་རྙེད་ཀྱི་ཡོད་རེད་པ། དེའི་རིགས་མ་ཚད་ད་དུང་ཝང་གི་ཕུ་ཡིན་ནས་མར་ད་ལྟ་ཅིག་གི་ཝང་སྐྱིད་ལྷ་ཁང་ཡོད་སའི་བར་དུ་གཙང་པོ་རྒྱུག་ཁུལ་དུ་ཨ་ནི་དམིགས་བསལ་གྱི་ཟམ་པ་དེ་འདྲ་བརྒྱབ་པ་ཡིན་ཟེར་དེ་འདྲ་ལོ་རྒྱུས་ངོ་མ། ཟམ་པ་བརྒྱབ་པ་ཡིན་སྔ་ཤོས་དེ་དུས་རབས་ཨོ་ཏིག་ནང་ཡོང་གི་འདུག་ཕལ་ཆེར་དུས་རབས་12 13ནང་ལོགས་དེ་འདྲ་ཅིག་ཐོན་ཡོང་གི་ཡོད་རེད་པ། གནའ་དཔེ་འདི་ང་ཚོ་དུས་རབས་12 13གི་རེད་ཟེར་གི་འདི་གི་ནང་ལོགས་ཀྱི་བྱས་ཙང་དེ་ཚོ་ཡིན་ན་ཞིབ་འཇུག་གི་རིན་ཐང་ཤུགས་ཆེན་པོ་རེད། ད་དེ་ནས་ཕར་ཕྱིན་ན་ཅིག་གི་ཉམས་གསོ་དང་སྲུང་སྐྱོབ་ཞིབ་འཇུག་ནི་ལུང་ཙི་དེ་གི་པད་དཀར་བྱ་ཡུལ་བྱམས་ཆེན་དགོན་པ་ཟེར། ད་ལྟ་དེ་གི་སྐོར་གྱི་སྙན་ཞུ་ཅིག་དེ་གི་ཀྲུང་གོའི་བོད་ལྗོངས་རྒྱ་ཡིག་གི་དུས་དེབ་ཐོག་བཞག་བཞག་དེ་ཉམས་གསོ་བྱེད་དུས་ཙམ་པ་དང་པོ་དགོན་པ་ཁོ་རང་བྱམས་ཆེན་དགོན་པ་ཁོ་རང་ཡར་ཉམས་གསོ་བྱེད་དུས་ཙམ་པ་དེ་གི་བར་ཁྱམས་ཀྱི་ས་འོག་ནས་བཏོན་བྱས་དེ་གི་ནང་ལོགས་ལེབ་ཤིང་དང་པད་རས་དང་དོང་ཐང་བཅས་ཡོད་མ་རེད། ད་དེ་མེད་དགོས་རྒྱུ་མཚན་ག་རེ་སྐབས་དེ་དུས་དེ་གི་ཡུལ་མི་ཡིན་ནའི་འདྲ་ཡང་མིན་ན་ད་ཉེ་འཁོར་ཐག་ཉེ་ཡིན་གི་མི་སེར་གྱིས་བྱས་པ་ཡིན་ན་ར་ལེབ་ཤིང་ལེབ་ཐག་ན་བཟའ་དང་ག་དེ་འདྲ་ཚང་མ་བི་ག་གཡུག་པ་ཡིན་ནའི་འདྲ་རྣམ་པ་ག་འདྲ་ཞིག་མེད། ང་ཚོས་གཅིག་གི་བསམ་གཞིག་བྱས་ན་ཨེ་འདྲ་ཅིག་བྱུང་མེད་འགྲོ་བསམ་འདུག་གང་ཡིན་ཟེར་ན་གནའ་དཔེ་ཏོག་ཙམ་ལེགས་སྒྲིག་བྱེད་དུས་ཙམ་པ་མགོ་མཇུག་ཡོད་མ་རེད། ཚང་མ་འཐོར་བསྡད་པ། དེ་གི་ནང་ལ་བྲིས་མ་པར་མ་ཧ་ལམ་ས་སྐྱ་ནས་དེ་འདྲ་ཅིག་བཏོན་ཨ་ཡོང་བསམ་ང་ཚོ་དོགས་པ་ཅིག་ཡོད། བྲིས་མ་ལ་ཆ་བཞག་ན་རིགས་མི་འདྲ་བ། ཡིག་གཟུགས་ལ་ཆ་བཞག་པ་ཡིན་ན་བསྟན་པ་སྔ་དར་སྐབས་སུ་ཡིག་གཟུགས་ཆེན་མོ་དེ་འདྲ་ཤེས་དགོས་རེད་པ། དཔེ་ཆ་བཞག་ན་མུ་ཏིག་སྟག་ལ་བརྒྱུས་པ་དང་སེང་གེ་གནམ་ལ་མཆོངས་འདྲ་བ་ཟེར་ནས་ནས་ནག་ཕྱིང་དཀར་གྱི་སྟེང་དུ་བཀྲམ་པ་འདྲ་བ་ཟེར་དེ་འདྲ་ཡོད་ན་མེད་ན་གཅིག་གིས་ད་རིག་པའི་གཞུང་ལུགས་ཀྱི་ཐོག་དེ་འདྲ་བསྟན་ཐུབ་ཀྱི་ཡོད་དམ་མེད་ན་ཧ་གོ་མི་འདུག་རྡོ་རིང་གི་ཡི་གེ་དེ་འདྲ་ཡོད་སྲིད་ན་ད། དེ་ཁ་སང་ངས་དུས་ཅིག་མཐོང་སོང་གང་ས་དེ་ཁྱུང་པོ་གཡུ་ཁྲིས་མཛད་པའི་བོད་ཀྱི་ཡིག་གཟུགས་དར་རྒུད་བྱུང་ཚུལ་དང་ཀ་མད་ཀྱི་ཆ་ཚད་བཤད་པ་ཟེར་གྱི། དེ་ང་མཐོང་ཡ་དང་པོ་ཡིན། ང་དགའ་པོ་ཞེ་པོ་བྱུང་། དེ་གི་ནང་ལ་ཡིག་གཟུགས་མང་པོ་ཅིག་བཤད་བཞག་དུས་རབས་ག་ཚོད་ག་ཚོད། ཡིག་གཟུགས་ཀྱི་མྱོང་སྟངས་དེ་བཙན་པོ་ག་གི་ག་དུ་བྱུང་བ་རེད་པས། དཔེ་ཆ་བཞག་ན། ཡིག་མཁན་དབུ་ཆེན་ཟེར་གི་རེད་པ། ང་ཚོ་ཡིན་ན། དབུ་ཆེན་མ་ལགས་ཡིན་ཟེར། དབུ་ཆེན་དབུ་ཆེན་ཟེར། ཡི་གེ་འབྲི་མཁན་མཁས་ཤོས་དེ་ཡག་ཤོས་དེ་རེད་པ། དབུ་ཆེན་ཐོན་མི་སམ་བྷོ་ཊ་ཟེར། དེ་ནས་མར་ཕྱིན་པའི་དྲག་ཤོས་ཟེར་དེ། ཕྱག་ངར་རིན་ཆེན་འབར་ཟེར། རེད་པ། དེ་ནས་དེ་ཡིག་མཁན་དེ་ཀ་གསུམ་ཟེར་གྱི་དེ་ཀ་དེ་དེ་གི་སྔོན་གྱི་དཔྱད་རྩོམ་ཁ་ཤས་ནང་ལ་ཀ་བོ་དཔལ་བརྩེགས་མི་འདུག་བསམ་དེ། ཀ་བོ་དཔལ་བརྩེགས་དེ་རེད་མི་འདུག་གཞུག་གུ་དེ་གཞུང་ལུགས་དེ་མཇལ་དུས་ཙམ་པ་ནི་ཀ་བོ་དཔོན་ཟེར་གྱི་དུས་རབས་10པ་ནས་11ནང་ལོགས་དུ་བྱོན་པའི་དེ་འདྲ་ཅིག་རེད། གསུམ་ཟེར་གསུམ་པ་གནོད་སྦྱིན་ཟེར་གྱི་ཡིག་མཁན་ཁྱད་པར་ཅན་དེ་གི་ཁོ་ཚོས་བྲིས་བཞག་པའི་ཡི་གེ་དེ་ཚོ་ནི་དམིགས་བསལ་གྱི་ལེབ་གྲུ་བཞི་ཟེར་དེ་འདྲ། བ་སར་ཟེར་དེ་འདྲ། དེ་འདྲ་གི་རྣམ་པ་དེ་འདྲ་འདུག་བྱས་ཙང་དེ་ཚོ་ཡིན་ན་དམིགས་བསལ་གྱི་ཁྱད་ཆོས། ལུང་ཙི་ཕི་ནས་རྙེད་བཞག་པའི་ད་ལྟ་པར་མ་ལྔ་གྲས་ཁ་ཤས་བྱ་ཡུལ་པར་མ་ཟེར་དེ་ཆོས་འབྱུང་མཁས་པའི་དགའ་སྟོན་དང་དེབ་ཐེར་སྔོན་པོ་དེ་འདྲ་རྙེད་ཀྱི་ཡོད་པ། དེ་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པ་ཅིག་རེད། ད་ལྟ་དེབ་ཐེར་སྔོན་པོ་ཡིན་ནའི་སྔོན་མོ་ཡིན་ནའི་ཐོག་མར་པར་རྒྱག་ས་དེ་ང་ཚོ་ད་ལྟ་ལུང་ཙི་ཁུལ་ལ་བརྒྱབ་པ་ཡིན་ཟེར། ལུང་ཙི་ཁུལ་པར་བརྐོས་ཚར་བའི་རྗེས་ལ་གཞི་ནས་ད་ལྟ་ལྷོ་ཁ་ས་ཁུལ་གོང་དཀར་རྫོང་གི་མངའ་འོག་ཏུ་ཡོད་པའི་རྣམ་རྒྱལ་ཞོལ་ཟེར་ཡི་གེ་རྣམ་རྒྱལ་རྫོང་ལ་འཁེལ་བ་ཡིན་ཟེར་དེ་འདྲ་གཅིག་ཟེར་གི། དེ་གི་རྗེས་ལ་གཞི་ནས་བྱམས་ཆེན་ཡངས་ཅན་དགོན་པ་འཁེལ་བྱས་གཞི་ནས་པར་བརྒྱབ་བྱས་ད་ལྟ་ང་ཚོ་མཇལ་ཡ་དེ་འོ་དེ་རེད། དེབ་ཐེར་སྔོན་པོ་ལོ་རྒྱུས་ཀྱི། དེ་ཡིན་དུས་ཙམ་པ་གཅིག་གི་པར་གྱི་རིག་པའི་གཞུང་ལུགས་ཀྱི་དེ་དང་སྦྱོར་བ་དེ་ཡིན་ན་དམིགས་བསལ་གྱི་གལ་ཆེན་པོ་ཅིག་རེད། དེ་ནང་བཞིན་ད་དུང་ད་གཅིག་ཞུས་པ་ཡིན་ན་ད་ལྟ་དེ་ཡོད་རེད་པ། ལྷོ་ཁའི་ལྷོ་ཁའི་མ་རེད་དེ། སྙེ་མོའི་རྗེ་དཀར་ཆོས་སྡེ། རྗེ་དཀར་ཆོས་སྡེ་ནས་དཔེ་རྙིང་འབོར་ཆེན་པོ་ཅིག་བཏོན་པ་རེད། རྗེ་དཀར་ཆོས་སྡེ་དཔེ་རྙིང་ངོས་ནས་ཆ་བཞག་པ་ཡིན་ན། དཔེ་རྙིང་དེ་ཚོའི་ནང་ལ་ག་རེ་ཡོད་རེད། ཧ་ལས་དགོས་པ་གཅིག་ཤེལ་དཀར་པར་མ་ཟེར་ཞིག་ཤེལ་དཀར་དེ་དིང་རི་ཤེལ་དཀར་དེ་བསྐྱོད་བཅུག་པར། པར་རྒྱག་ཡག་དུས་ཚོད་དེ་ག་ཚོད་རེད་པས། 1477། དེ་འདྲ་ཞིག་པར་བརྒྱབ་པ་ཡིན་ཟེར་གྱི་འདུག་ཨང་། གཞུང་དེ་ག་རེ་རྒྱ་གར་གྱི་སློབ་དཔོན་ག་རེ་སེང་གེ་བཟང་པོས་མཛད་པའི་གང་ཡིན་ན་གཅིག་གི་རེད་ཤག་དེ་ཚོ་ཡིན། དེ་དང་མཉམ་དུ་ད་དུང་ག་རེ་རྙེད་དགོས་རེད། ཧོར་པར་མ་ཟེར་ཞིག་རྙེད་དགོས་རེད། ང་ཚོ་ཧོར་གྱི་པར་མ་ཟེར། རྒྱ་སྐད་ལ་དེ་ཟེར་གྱི་ཡོད་པ་ཡོན་ཏའི་ཁོ་པན་ཟེར། རྒྱ་ནག་གི་ད་ལྟ་དཔེ་རྙིང་དང་གནའ་དཔེ་དེ་ཞིབ་འཇུག་བྱེད་མཁན་ཧང་སང་གི་འདུག་བོད་ནས་དེ་འདྲ་འདོན་གྱི་ཡོད་རེད་ཟེར། རྒྱ་ནག་ཚ་དྲོད་ཆེ་ཡིན་དབང་གིས་ཡིན་ནའི་འདྲ། ཡང་མིན་ན་སྐབས་དེ་དུས་མི་རིགས་གཞན་དག་གིས་དེ་སོང་དང་དོ་དམ་ཡག་པོ་བྱུང་མེད་ནའི་འདྲ། དེ་གི་ནང་ལོགས་དེ་ཅིག་རྙེད་ཀྱི་འདུག་དེ་རེད་ཟེར་བའི་རྒྱུ་མཚན་ག་རེ་ལབ་ན། དེ་ཚོའི་ནང་ལོགས་དཔེ་རྙིང་དེ་ཚོའི་མཇུག་བྱང་གང་སྟོན་གྱི་ཡོད་རེད་ཟེར་ན། ཨ་ནི། བོད་ཀྱི་ཡི་གེ་བ་ཡི་ཡི་གེ་བྲིས། རྒྱ་ནག་གཟུ་པའི་ཚོགས་ཀྱིས་པར་དུ་བརྐོས་ཟེར་ཅིག་ཡི་གེ་འབྲི་མཁན་དེ་བོད་པ་རེད། པར་བཙབ་མཁན་ཅིག་ཡོད་རེད་པ། ནི་ཤིང་པར་ནས་པར་བཙབ་མཁན་དེ་ཨ་ནི། རྒྱ་ནག་གི་གཟུ་པ་དེ་ཚོ་ཡིན། མཆོད་རྟེན་གང་ཟག་སྔོན་པོར་བྲིས་ཤིང་ཅི་ཅི་ཅི་དཔེར་གསལ་དུ་འགྲེལ། འོ་མཆོད་རྟེན་དཀར་པོར་བྲིས་ཤིང་སྔོན་པོར་པར་དུ་བཏབ་ཟེར་དེ་ཁོ་རང་གི་སྐབས་དེ་དུས་རྒྱ་ནག་གི་ད་པེ་ཅིང་གི་ཡོད་རེད་པ། ཡོན་ཏག་ཏུ་ཟེར་དེ་དེ་ཁོ་ཚོ་དེ་བྱས་ཟེར་དེ་གི་ས་ཆ་དེ་ཤེས་ཀྱི་འདུག་པ། དེ་ཚོ་ཡིན་དུས་ཙམ་པ་ གཅིག་གི་བོད་མི་རིགས་ཀྱི་རིག་གནས་དེ་འཕེལ་རྒྱས་འགྲོ་ཡ་ལ་གཅིག་གི་ཉེ་འཁོར་གྱི་མཐའ་ཡངས་ཡངས་ཀྱི་མི་རིགས་ཨ་ནི་རིག་གནས་བརྗེ་རེས་དང་གཅིག་གི་ག་འདྲ་སེ་བྱ་ཡོད་མེད་ཡིན་ན་ལས། གནའ་དཔེ་རིག་པའི་གཞུང་ལུགས་ངོས་ནས་བྱས་ན་ལས་དཔང་རྟགས་ཁུངས་བཙུན་ལྡན་པ་དེ་འདྲ་ཞིག་རེད་ཤག་དེ་ཡིན་དུས་ཙམ་པ། ཡིག་མཁན་ཆ་བཞག་ན་ད་གིན་ཆ་བཞག་ན་ལི་ཡུལ་གྱི་འདི་སྟོན་གྱི་ཡོད་རེད། བཟོ་པ་སོང་དང་རི་མོ་བ་དེ་འདྲ་སྟོན་གྱི་ཡོད་རེད་པ། ཡིག་མཁན་ཆ་བཞག་པ་ཡིན་ན་ད་ལྟ་པར་བཟོ་མཁན་ཆ་བཞག་པ་ན་རྒྱ་ནག་བཟོ་པའི་ཚོགས་ཀྱི་དེ་འདྲ་འདི་སྟོན་གྱི་ཡོད་རེད་པ། ཨ་ནི་ཤོག་བུ་རུང་ཆ་བཞག་ན་ལས་ད་ལྟ་དེ་ཝན་སྐྱིད་རུ་འདི་དང་ལྷུ་སྐྱེ་འབྲོང་དཀར་མཆོད་རྟེན་དཔེ་རྙིང་གི་རྒྱབ་ནས་སྟོན་གྱི་ཡོད་རེད་པ། རྒྱ་ནག་ཏུན་ཧོང་སྣག་ཚ་ངོ་མཚར་ཆེ། སྣག་ཚ་དེ་སྐབས་དེ་དུས་བྲིས་ཤིང་བྲིས་སྣག་ཚ་དེ་ག་རེ། རྒྱ་ནག་ནས་བསྐྱོན་པའི་སྣག་ཚ་ཅིག་ཡིན་ཟེར་གྱི་རྣམ་པ་དེ་འདྲས་ཅིག་སྟོན་གྱི་འདུག་ཨ། བྱས་ཙང་དཔེ་རྙིང་གི་རིན་ཐང་བརྩི་དུས་ཙམ་པ་ཞིབ་འཇུག་གི་རིན་ཐང་སྒྱུ་རྩལ་གྱི་རིན་ཐང་རིག་དངོས་ཀྱི་རིན་ཐང་འོ་དེ་འདྲས་ཅིག་གི་ཁྱད་ཆོས་ཅིག་བཤད་དགོས་ཀྱི་འདུག་ཟེར། གསན་པ་ལྷན་རྒྱས། གོང་ལ་ཡང་ལྷན་རྒྱས་ཚོས་བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་བསྟི་གནས་ཀྱི་ཞིབ་འཇུག་པ་ཆེན་མོ་དང་བོད་ལྗོངས་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་སློབ་དཔོན་རྒན་པད་མ་བཀྲ་ཤིས་ལགས་ནས། གནའ་དཔེ་རིག་པའི་སྐོར་ལ་འཆད་ཁྲིད་གནང་བའི་ནང་དོན་སྟོད་ཆ་དེ་རེད། ད་འདིའི་ནང་ལ་ཡང་རྒན་ལགས་ཀྱིས་ང་ཚོ་དཔེ་རྙིང་ཡང་ན་གནའ་དཔེ་ཞེས་པ་དེ་ག་པར་ཟེར་གྱི་ཡོད་མེད་དང་། གནའ་དཔེའི་རིན་ཐང་། གནའ་དཔེ་ཡོངས་བཤེར་དང་སྲུང་སྐྱོབ་ཇི་ལྟར་བྱུང་ཡོད་མེད་སོགས་ཀྱི་སྐོར་ནས་ངོ་སྤྲོད་གནང་བ་རེད། རྗེས་མའི་ལེ་ཚན་ནང་ལ་ཡང་མུ་མཐུད་ནས་རྒན་ལགས་ཀྱིས་གནའ་དཔེ་རིག་པའི་སྐོར་ལ་འཆད་ཁྲིད་གནང་བའི་ནང་དོན་སྨད་ཆ་དེ་བཀོད་སྒྲིག་ཞུས་ཡོད། ནང་དོན་སྨད་ཆ་དེའི་ནང་ལ་ཡང་རྒན་ལགས་ཀྱིས་མུ་མཐུད་ནས་གནའ་དཔེའི་རིན་ཐང་དང་གནའ་དཔེའི་ངོས་འཛིན་ནམ་བརྟག་ཐབས་སོགས་སྐོར་ནས་འཆད་ཁྲིད་གནང་རྒྱུ་ཡིན་པས། ལྷན་རྒྱས་ནས་དུས་ཐོག་ཏུ་གསན་གཟིགས་གནང་རྒྱུར་དགའ་བསུ་ཞུ་ཡིན། ཐེངས་འདིའི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་ཞུ་མཚམས་ད་བཞག་ཡིན། ལྷན་རྒྱས་བཞུགས་གདན་འཇགས། བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། ད་ལྟ་ནི་རྒྱུན་མཐུད་བཤད་ཁྲིད་ལེ་ཚན་བོད་ལྗོངས་བཤད་གྲྭ་ཞེས་པ་གཏོང་རྒྱུའི་དུས་ཚོད་རེད། བོད་ལྗོངས་བཤད་གྲྭ། མི་ལོ་སྟོང་ཕྲག་དུ་མ་ཉེ་བའི་ས་མཐོའི་རིག་གནས་བདུད་རྩིའི་འབྲུ་ཆར། བོད་ལྗོངས་བཤད་གྲྭ། རིག་གཞུང་མཁས་དབང་དུ་མའི་སྙིང་རུས་ལས་འཁྲུངས་པའི་ཤེས་རབ་ཀྱི་གསུང་བཅུད། བོད་ལྗོངས་བཤད་གྲྭ། གསན་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ལྷན་རྒྱས་ཀྱིས་གསན་འགོ་ཚུགས་པའི་ལེ་ཚན་འདི་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་རླུང་འཕྲིན་ནས་བཀོད་སྒྲིག་ཞུས་པའི་རྒྱུན་མཐུད་འཆད་ཁྲིད་ལེ་ཚན་བོད་ལྗོངས་བཤད་གྲྭ་ཞེས་པ་དེ་རེད། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཚེ་སྒྲོན་ཡིན། གསན་རྣམ་ཚོ། དེ་རིང་གི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་ནང་ལ་ཡང་མུ་མཐུད་ནས་བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་ལྟེ་གནས་ཀྱི་ཞིབ་འཇུག་པ་ཆེན་མོ་གཞོན་པ་དང་བོད་ལྗོངས་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་སློབ་དཔོན་རྒན་པད་མ་བཀྲ་ཤིས་ལགས་ནས། དཔེ་རྙིང་ཡང་ན་གནའ་དཔེ་རིག་པའི་སྐོར་ལ་ཡང་འཆད་ཁྲིད་གནང་བའི་ནང་དོན་སྨད་ཆ་དེ་བཀོད་སྒྲིག་ཞུས་ཡོད། གསན་པ་ལྷན་རྒྱས། གཤམ་དུས་ཚོད་ནང་ལ་ཡང་རྒན་པད་མ་བཀྲ་ཤིས་ལགས་ཀྱིས་ང་ཚོ་དཔེ་རྙིང་ཡང་ན་གནའ་དཔེའི་རིན་ཐང་དང་གནའ་དཔེའི་ངོས་འཛིན་ནམ་བརྟག་ཐབས་སོགས་སྐོར་ནས་ངོ་སྤྲོད་གནང་གི་རེད། ད་ད་ལྟ་གནའ་དཔེའི་རིན་ཐང་གི་སྐོར་རབ་དང་ཅིག་ངོ་སྤྲོད་བྱས་པ་རེད་བ། ད་ཅིག་རིན་ཐང་དེ་གི་ནང་ལོགས་ཀྱི་ད་ལྟ་ཅིག་གི་རིག་དངོས་ཀྱི་རིན་ཐང་རེད། སྒྱུ་རྩལ་གྱི་རིན་ཐང་། ཞིབ་འཇུག་གི་རིན་ཐང་གསུམ་བཤད་ཚར། ད་དེ་གི་ནང་ལོགས་ནས་ད་ལྟ་སྒྱུ་རྩལ་གྱི་རིན་ཐང་གི་ཐོག་ལ་དེ་ཏིག་ཙམ་དོན་དུ་ཅིག་བཤད་པ་ཡིན་ན། སྒྱུ་རྩལ་གྱི་རིན་ཐང་དེ་གི་ནང་ལོགས་ལ་དོན་དུ་དཔེ་རྙིང་གི་དཔེ་གཟུགས་ཡོད་རེད་བ། དཔེ་གཟུགས་སོང་ཙང་རྣམ་པ་དེ་དུས་རབས་བརྒྱད་པ་དགུ་པའི་ནང་ལོགས་ལ་དཔེ་གཟུགས་མང་པོ་ཅིག་ཤོག་དྲིལ་གྱི་རྣམ་པ་རེད་ཤག་ཟེར་གྱི་ཡོད་རེད་བ། ཤོག་བུ་འདུག་སེ་བྲིས་བཞག་པའི་རྣམ་པ། ཧོ། ཤོག་དྲིལ་གྱི་རྣམ་པ། དེ་རེད་ཟེར་བའི་རྒྱུ་མཚན་གང་རེད་ཟེར་ན། ཏུན་ཧོང་གི་ཡིག་ཚགས་ནང་ལོགས་ནས་ཧ་ཅང་གི་འབོར་ཆེན་པོ་ཅིག་ང་ཚོས་མཐོང་གི་ཡོད་རེད། དེ་དངོས་པོའི་ཐོག་ནས་ཤེས་ཐུབ་པ་ཅིག་རེད། གཉིས་ནས་ད་ལྟ་བོད་ལྗོངས་རྟེན་རྫས་བཤམས་མཛོད་ཁང་ནང་ལ་ཡོད་པའི་དཀར་ཆག་འཕང་ཐང་མ་རེད་བ། དེ་དཀར་ཆག་འཕང་ཐང་མ་དེ་བཙན་པོའི་རྒྱལ་རབས་ཀྱི་དཀར་ཆག་ཆེན་པོ་གསུམ་གྱི་ཡ་གྱལ་ཡིན་ཟེར་གྱི་ཡོད་རེད་བ། དཀར་ཆག་དེ་བུ་དཔེ་རེད་བ། མ་དཔེ་དེ་ག་ག་བཅོས་ཡོད་རེད་ཟེར་ན། ཁོ་ཡིག་མཁན་དེ་ཧ་ཅང་གི་ང་རང་གི་བསམ་ཚུལ་བྱས་ན་མི་དེ་སྤྱང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁོ་རང་རི་མོ་འབྲི་ཡས་དང་དེ་འདྲ་མཁས་པོ་མིན་པ་ཡིན་ན་ལས། ཁོ་རང་གི་དཔེ་གཟུགས་གང་ཡིན་མིན་བཅོས་ཡོད་མེད་དེ་རྒྱབ་དེ་བྲིས་གནང་འདུག་ཨང་། རྒྱབ་དེ་ག་འདྲ་སེ་བྲིས་ཡོད་རེད་ཟེར་ན། ཡིག་མཁན་གྱིས། སྔོན་གྱི་ཤོག་དྲིལ་ཆེན་མོ་རྣམས་ཇི་ལྟ་བ་བཞིན་དུ་ཁོ་བོས་བྲིས་ཟེར་ཡོད་རེད། ཤོག་དྲིལ། ད་ལྟ་བོད་ལྗོངས་རྟེན་རྫས་བཤམས་མཛོད་ཁང་ཡོད་པའི་དཀར་ཆག་འཕང་ཐང་མ་དེ། དཀར་ཆག་དེ་དེའི་ངོས་ནས་ཆ་བཞག་ན། ང་ཚོ་དེ་གི་ངོས་ནས་ལྟ་དུས་ཙམ་པ་དུས་རབས་12-13ནང་ལོགས་རེད་ཟེར་ཅིག་གི་ཡོངས་གྲགས་ཀྱི་དེ་འདྲ་ཅིག་བྱས་ཙང་། སྐབས་དེ་དུས་དབུ་ཕྱོགས་ལྷ་སྐུ་ཡིན་ནའི་འདྲ། དེ་འདྲ་ཁོ་རང་བྲིས་ཡས་མཁས་པོ་ཡོད་མ་རེད། ཡིན་ནའི་ཁོ་རང་གི་སྐུ་གང་གང་བཅོས་མེད་ཚང་མ་བ་དེ་མཚན་བྱང་དེ་བྲིས་གནང་འདུག་ཨང་། དབུ་ལ་གང་བཅོས་མེད། ཞབས་དེ་གང་བཅོས་མེད། དེ་འདྲ་གི་རྣམ་པ་ཅིག་ཤོག་དྲིལ་གྱི་རྣམ་པ། ད་དེ་ནས་མར་ཡོང་པའི་རྗེས་ལ་ཨ་ནི། ད་ལྟ་ནེའུ་པཎྜི་ཏ་བློ་བཟང་ཚུལ་ཁྲིམས་ཀྱིས་གསུངས་པའི་པཎྜི་ཏ་བློ་བཟང་མཚོ་དང་ལོ་ཙཱ་བ་ལི་ཏི་སི་གིས་ཨ་ནི་ནམ་ཡོང་བྱས་ཨ་ནི་བོད་ལ་ཆོས་དར་བ་རེད་ཟེར་ཞིག་གཅིག་གསུངས་སྲོལ་ཅིག་ཡོད་རེད་པ། དེ་གི་ནང་ལོགས་བྱས་ན་ད་སྐབས་དེ་དུས་ཀྱི་དཔེ་གཟུགས་དེ་ གླེགས་བམ་གཟུགས་རེད་པས། ཤོག་དྲིལ་གྱི་གཟུགས་རྣམ་པ་རེད། ཨ་ནི་དེ་ནས་བཟུང་དཔེ་གཟུགས། གླེགས་བམ་གཟུགས་དེ་རྒྱ་ཁྱབ་ཆེན་པོ་རེད། གླེགས་བམ་གཟུགས་ལ་ཆ་བཞག་པ་ཡིན་ན་ངས་དེ་གི་སྔོན་དུ་ཞུས་བཞག་པ་ནང་བཞིན། འབུམ་ཤོག་མོ་ཆེ་ཟེར། མདའ་ཚད་མ། ཁྲུ་ཚད་མ། ལག་ངར་ཙམ་དེ་འདྲ་གི་རྣམ་པ་ཅིག་སྟོན་གྱི་ཡོད་རེད་པ། དེ་ཕུད་པའི་དོན་དུ་གང་རེད། སྟེང་སྒོ་མ་ཡོད་རེད་པ། སྟེང་སྒོ་མ་མགོ་ཚེམ། གུ་གེའི་རྒྱལ་རབས་སྟེང་སྒོ་མ་ཡིན་ནའི་རེད། ཡང་མིན་ན་ད་ལྟ་ནོར་བུ་གླིང་གའི་ནང་ལོགས་ལ་བཞུགས་པའི་གི་དེ་དཀར་ཆག་ནོར་བུ་གླིང་གའི་དཔེ་མཛོད་ཁང་ནང་ལ་གནའ་དཔེ་གང་གང་ཡོད་མེད་དཀར་ཆག་ཏུ་བཏབ་བཞག་རྒྱུ་དེ་འདྲ་དེ་ཚོ་ཚང་མ་སྟེང་སྒོ་མ་རེད། དེ་ནས་བོད་ལྗོངས་ཡིག་ཚགས་ལས་ཁུངས་ཡོད་པའི་མགྲོན་དེབ་དང་མགྲོན་དེབ་མགྲོན་པོ་སྲུང་ཡས་ཀྱི་དེབ་དང་རྩེ་ཕོ་བྲང་ཡོད་པའི་དེ་ག་ས་སྤྲོད་དེབ་ཡོད་རེད་པ། ལྷ་ཁང་གི་སྤྲོད་དེབ་དེ་ཚོ་ཚང་མ་སྟེང་སྒོ་མ་རེད། དེ་ཡིན་དུས་ཙམ་པ་དེབ་གཟུགས་སྟེང་སྒོ་མ་ཡིན་ན། གཅིག་གི་ཆ་ནས་ཁོའི་ནང་དོན་ག་འདྲས་སེ་བཅོས་དགོས་ཀྱི་འདུག་ཅེ་ན། ང་རང་གིས་ཞིབ་འཇུག་བྱས་པའི་ཤེས་རྟོགས་བྱུང་གསལ་ཆ་བཞག་པ་ཡིན་ན། སྟེང་སྒོ་མ་ཡིན་པ་ཡིན་ན་གཅིག་གི་ཆ་ནས་རྒྱུན་དུ་བེད་སྤྱོད་ཆེ་བ། དེ་ནང་དོན་ངོས་ནས་ཆ་ནས་ན་ཆེས་དམིགས་བསལ་ཅན། ཧ་ཅང་གི་རྩ་ཆེན་པོ། མགོ་ནས་བཙེམས་བཞག་པ་རེད་པ། དེ་ཁོ་ཤོག་བུ་འཐོར་འགྲོ་གི་ཡོད་མ་རེད། མགྲོན་དེབ་དང་སྤྲོད་དེབ་ལྷག་དོན་དུ་སྤྲོད་དེབ་དེ་ཚོ། གལ་སྲིད་དེ་གི་ནང་ལོགས་ནས་ཤོག་བུ་གཅིག་གཉིས་ཅིག་འབྱར་བྱས། མགྲོན་དེབ་སྤྲོད་དེབ་དེ་གཅིག་གི་རྫུན་མ་དེ་འདྲ་བཟོས་པ་ཡིན་ན་ག་འདྲ་སེ་བྱེད་དགོས་རེད། དེ་མི་ཡོང་བའི་ཆེད་དུ་སྤྲོད་དེབ་ཡིན་ན། སྤྲོད་དེབ་དང་སྟེང་སྒོ་མ་དེ་ཚོ་ཤོག་གྲངས་རྒྱག་ཡག་གི་རྣམ་པ་ཅིག་ཡོད་རེད་པ། ཤོག་གྲངས་ཟེར་གྱི་ཡོད་རེད་པ། སྤྱིར་བཏང་ཁོས་སྐད་ཆ་ཤོག་གྲངས་ཟེར། ཤོག་གྲངས་ཀྱི་བྲིས་པ་མ་ཚད་ཤོག་གྲངས་ཚང་མ་ག་ག་ནས་ཤོར་རེད། ཐམ་ཀ་ནས་ཤོར་རེད། ཐེལ་ཙེ་སྐྱོར་རེད། དཔེ་ཆ་འདི་ལ་སྡེ་གྲངས་56་ཟེར་བྱས་དེ་གི་སྒང་ལ་ཐེལ་ཙེ་གཅིག་གི་སྐྱོར་རེད། ཚང་མ་སྐྱོར་རེད། ནང་དོན་ཡོད་ན་མེད་ན་ཁྱོད་ད་ཤོག་གྲངས་60་ཐམ་པ་དུ་ཡོད་ན་60་ཐམ་པ་དུ་ཚང་མ་ཐིག་གིས་མནན་ཡོད་རེད། དེ་ག་རེད། དོ་དམ་རིག་པའི་ངོས་ནས་ཆ་བཞག་ན་ཧ་ཅང་གི་ཚགས་དམ་པོ་ཡིན་པའི་རྣམ་པ་དེ་འདྲ་ཅིག་སྟོན་གྱི་ཡོད་རེད་པ། སྟེང་སྒོ་མ་དེ། དེ་ཡིན་དུས་ཙམ་པ་དཔེ་གཟུགས་ཀྱི་རྣམ་པའི་ཐོག་ནས་ལས་ཁོའི་ནང་དོན་ཞིབ་འཇུག་བྱེད་ཡག་གི་རྣམ་པ་དེ་འདྲ་ཅིག་ད་དེ་ཕུད་པའི་ད་ལྟ་གང་ཡང་རེད། འབྲས་སྤུངས་དང་ད་ལྟ་ལྷ་ས་དེ་ང་ཚོ་ལྷ་ལྡན་གཙུག་ལག་ཁང་ཡོད་པའི་བཀའ་འགྱུར་ཤོག་གཅིག་མ་ཟེར། ཁ་ཤས་ཀྱིས་ཤོག་བུ་གཅིག་ཟེར་ན་ང་ཚོ་རྒན་ཁོག་གི་ཁ་རྒྱུན་དུ་ཤོག་གཅིག་མ། ཤོག་གཅིག་མ་ཟེར་དེ་དེ་རེད། ལྟེབ་བྲིས་མ། དེབ་འདུག་ཤོག་བུ་འདུག་ལྟེབ་བྱ་རྒྱུ། ལྟེབ་རྩིག་རྒྱོ་བྱ་རྒྱུ་ཡོད་རེད་པ། ལྟེབ་བྲིས་མ། ང་ཚོ་ཡིན་ན་ལྟེབ་བྲིས་མ་ཟེར། རྒྱ་སྐད་ལ་ཅིང་ཀྲི་ཀྲོང་ཡིན་ན་ཟེར་གི་འདུག་དེ་རྒྱ་ནག་ནས་ཚུར་དར་བའི་རྣམ་པ་དེ་འདྲ་ཞིག་སྟོན་གྱི་འདུག་ཟེར་གི་འདུག་གང་ཞེ་ན་བཀའ་འགྱུར་འདི་ག་རེ་ལི་ཐང་པར་མ་རེད། བཀའ་འགྱུར་པོ་ཏི་གཅིག་འཁོར་ཤོག་ལེ། རྗེས་སུ་ཕར་བཏབ་ཚུར་བཏབ་དེ་བྱ་རྒྱུ་རེད་པ། བྱས་ཙང་ང་ཚོ་ལྟེབ་བྲིས་མ། རྒན་པ་རྣམས་ཀྱི་ཁ་རྒྱུན་ལ་བཀའ་འགྱུར་ཤོག་གཅིག་མ་གསུང་གི་འདུག་ཤོག་བུ་གཅིག་ཐ་སྙད་ངོས་ནས་ཆ་བཞག་དེ་གཅིག་གི་དཔེ་མི་སྲིད་དེ་འདྲ་འདུག་གི་རེད། བྱས་ཙང་དཔེ་རྙིང་ཞིབ་འཇུག་བྱེད་མཁན་ཡིན་ན་དཔེ་རྙིང་གི་ཕྱག་ལས་གནང་དགོན་སྡེ་ཁག་ལ་འགྲོ་དུས་ཙམ་པ་དགེ་མཚན་མང་པོ་ཡོད་རེད། རྒན་པ་རྣམས་ཀྱི་ཁ་རྒྱུན་ནས་གསུང་གི་ཡོད་རེད་པ། ད་ལྟ་ངས་ཞུ་ཡས་དེ་ནང་བཞིན་བཀའ་འགྱུར་ཤོག་གཅིག་མ་ཟེར་བ་རེད་པ། ཤོག་བུ་གཅིག་ཟེར། དེ་ནས་གཞུག་གུ་དེ་ཡོང་གི་རེད་པ། ད་ལྟ་དཔེ་རྙིང་སྔ་གྲས་ཁ་ཤས་གླེགས་བམ་གཟུགས་ཡོད་རེད་པ། གླེགས་བམ་གཟུགས་དེ་གི་དཔེ་ཆའི་དཀྱིལ་དེ་དེ་ཡོད་རེད། སྒོར་ཐིག་ཡོད་རེད། དུ་སྒོར་སྒོར་གྱི་ཐིག་གཉིས་བརྒྱབ་བྱས། དེ་གི་ནང་ལོགས་སུ་ཁུང་བུ་བུས་བྱས་དེ་གི་ནང་ལོགས་རྒྱུན་བུ་བརྒྱུས་བྱས་མཉམ་དུ་བཏགས་བྱས་བརྒྱབ་ཅིག་ཡོད་རེད། ཁོ་ཚོ་དགོན་པའི་ནང་ལོགས་ཕྱིན་པ་ཡིན་ན་དཀོན་གཉེར་ཁ་ཤས་ཀྱིས་དར་ལུང་མ་གསུང་གི་འདུག་ཕྱག་དཔེ་དར་ལུང་མ། དར་ལུང་མ་སོང་ཙང་དེ་གི་ནང་ལོགས་བརྒྱུས་ཡས་ཀྱི་ད་དེ་ཅིག་ཡོད་རེད་པ། བརྒྱུས་རྫས་ཅིག་དེ་ཀོ་བ་མ་ཡིན་པ་ཅིག་གི་དར་གོས་ཆེན་བརྒྱུས་བཞག་རྒྱུ་ཅིག་ཡོད་རེད་པ། བྱས་ཙང་དར་ལུང་མ་ཟེར་ཡོད་རེད་པ། དེ་ཡིན་དུས་ཙམ་པ་ཐ་སྙད་ཀྱི་ང་ཚོ་བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་ལྟེ་གནས་ཀྱིས་ས་གནས་ཁག་ལ་དེ་འདྲ་སྦྱོང་བརྡར་དེ་འདྲ་མང་པོ་སྤེལ་བ་རེད། སྦྱོང་བརྡར་སྤེལ་དུས་ཙམ་པ་ས་གནས་ཁག་གི་ཁོ་རང་ཚོ་རིག་དངོས་ཀྱི་ལས་ཀ་ཅན་ཡང་རེད། དཔེ་རྙིང་གི་ལས་ཀ་ཅན། ཐོག་མར་ཐ་སྙད་ཀྱི་ཐོག་ནས་གོ་བ་སྤྲོད་དགོས་ཀྱི་འདུག་ཐ་སྙད་འདི་གོ་བ་ཡག་པོ་ཅིག་སྤྲོད་མ་ཐུབ་པ་ཡིན་ན། ཉར་ཚགས་ཚན་པ་ཕྱིན་རྗེས་དཔེ་རྙིང་ཐོ་འགོད་དང་ཡོངས་བཤེར་བྱེད་དུས་ཙམ་པ་དེ་རྙོག་དྲ་ཞེ་པོ་ཡིན་འདུག་དཔེ་ཆ་བཞག་པ་ཡིན་ན་སྤྱན་འཁྱེར་གྱི་རྒྱ། སྣེ་ཐིག་གི་རྒྱ། སྤྱན་འཁྱེར་གྱི་རྒྱ་ཟེར་ག་གི་ཟེར་ཡོད་རེད། ང་ཚོ་ལབ་རེད་པ། དཔེ་ཆ་བཞག་ན་ཁྱེད་རང་དགོན་པ་གཅིག་སླེབས་བྱས་ཏེ་དཔེ་ཆ་ཆ་ཚང་གི་མེད་པ་ཡིན་ན། དཔེ་རྙིང་དེ་གི་མིང་གང་ཡིན་མིན་རང་གི་ཧ་གོ་གི་མི་འདུག་སྤྱན་འཁྱེར་གྱི་རྒྱའི་ནང་ལོགས་དེ་བཤུས་བཞག་ན་འགྲིག་གི་རེད། སྤྱན་འཁྱེར་གྱི་རྒྱ་ཟེར་ག་རེད། སྤྱན་འཁྱེར་གྱི་རྒྱ་ཟེར་དུས་ཙམ་པ་ཕྱག་དཔེ་དེ་འདུག་སེ་བྱེད་དུས་ཤོག་གཡོན་དེ་གི་དེ། དེབ་གྲངས་བྲིས་ཡས་ཡོད་རེད་པ། ཤོག་གྲངས་བྲིས་ཡས་ཀྱི་ཁྲིད་དེ། གཞུང་དེ་གི་མཚན་བྱང་བྲིས་ཡོད་རེད། དཔེ་ཡིན་ན་ཤེར་ཕྱིན་ཡིན་ན་ཤེར་ཕྱིན་བྲིས་ཡོད་རེད། དཀོན་བརྩེགས་ཡིན་ན་དཀོན་བརྩེགས་ཟེར་བྲིས་ཡོད་རེད། དེ་གོ་དུ་ཤོག་གྲངས་ག་ཚོད་ཡོད་མེད་བྱོན་ཡོད་མེད་བྲིས་ཡོད་རེད། དེ་ནས་དེ་གི་ནང་ལ་གང་བྲིས་ཡོད་རེད། པོད་གྲངས་བྲིས་ཡོད་རེད། ཀ་ཁ། པོད་གྲངས་དེ་དམིགས་བསལ་གྱི་ཁྱད་ཆོས་བོད་ཡིག་གི་ཕྱག་དཔེ་ཡིན་པ་ཡིན་ན་ཀ་མད་སུམ་ཅུ་བཅོས་བཞག་རྒྱུ་དེ་འདྲ་རེད་པ། ཀ་ཁ་ག་ང་ཟེར་བྱས་དེ་ག་དེ་གཅིག་ཚར་སོང་ན་ཀ་མད་སུམ་དེ་ག་གཅིག་ཚར་འདི་ཡང་གི་གུ་སྐྱོ་ཡང་མིན་ན་དབྱངས་རིང་མོ་བྱས་སྐྱོ་ངོ་རེད། རྒྱ་ནག་གི་བཀའ་བསྟན་ཆ་བཞག་པ་ཡིན་ན། ཏུན་ཧོང་ནས་ཐོན་པའི་ཕྱག་དཔེ་དེ་ཚོ་ཆ་བཞག་པ་ཡིན་ན་དེ་རྒྱབ་ཤ་ཟེར་གི་འདུག་ཆན་ཙི་ཝུན་ཟེར་ཏེ། གཅིག་པ་བདེ་བླག་ཏུ་འཇུག་པའི་ཡི་གེ་1000་མ་ཟེར་དེ་འདྲ་ཡོད་རེད་བ། གཅིག་ཡི་གེ་ངོ་ཤེས་པོ་བདེན་པོ་གཅིག་གཅིག་གི་བར་དུ་སྐྱབས་འདོད་མེད་བྱས་ཅིག་དེ་གཅིག་གི་སྐྱོ་བྱ་རྒྱུ་དེ་འདྲ་ཅིག་འོ་དེ་གི་ཐོག་ལ་བརྗོད་བྱ་དེ་ད་མི་རིགས་སོ་སོ་སོའི་རིག་གནས་ཀྱི་རྒྱབ་ལྗོངས་མི་འདྲ་བའི་དབང་གིས་ཨ་ནི། སྤྱན་འཁྱེར་གྱི་རྒྱ་ཡིན་ནའི་འདྲ་པོད་གྲངས་ཀྱི་བཅོས་སྟངས་ཀྱི་ཡིན་ནའི་ལས་དམིགས་བསལ་ཅན་ཅིག་ཐོན་ཡོང་གི་རེད། བྱས་ཙང་ཐ་སྙད་འདི་ཞིབ་མོ་བྱེད་དགོས་འདུག་ད་ རྫ་ལུང་མ་ཟེར་དེ་དེ་ཟེར་གྱི་ཡོད་རེད་པ། ཕྱག་དཔེ་རྫ་ལུང་མ། ང་ཚོ་རིག་དངོས་ཀྱི་དཔེ་རྙིང་ཐོ་འགོད་བྱེད་གར་འགྲོ་དུས་དགོན་སྡེ་ཁག་ལ་སླེབས་དུས་ཙམ་པ་ཀོ་ཡིན་ལགས་དང་ཁོང་ཚོ་མཉམ་དུ་སྔོན་ལ་ལམ་སང་ང་ཚོ་དཔེ་ཆ་དེ་ཅིག་བྱེད་ཀྱི་ཡིན་ཟེར་ན་ཕལ་ཆེར་ཡོང་གི་མེད་པ་འདྲ། སྔོན་ལ་ཁོང་ཚོ་དང་གཅིག་གི་ལས་ཀ་དེ་གི་གལ་ཆེའི་རང་བཞིན་རེད་བ། དེ་སྲུང་སྐྱོབ་བྱས་ནས་ནུས་པ་ག་རེ་ཐོན་གྱི་ཡོད་རེད་པས། དེ་བྱེད་དགོས་ཡ་རྒྱུ་མཚན་ག་རེ། ང་རང་གི་ངོས་འཛིན་ངོས་ནས་ཆ་བཞག་ན་དེ་བྱེད་དགོས་ཡ་དགོས་པ་ཆེན་པོ་འདུག་འདུག་ཟེར་དགོས་ཡ་རྒྱུ་མཚན་ག་རེ། སྔོན་མ་གི་གནས་སྐབས་སུ་རེད་བ། སྔོན་གྱི་གནས་སྐབས་སུ་ག་རེ་དེ་ཡོད་རེད་བ། དགེ་འདུན་ཆོས་འཕེལ་དང་པཎྜི་ཏ་རི་ཧུ་ལགས་རྒྱ་དཔེ་ག་ཚོད་ཡོད་མེད་བོད་ཀྱི་དགོན་སྡེ་ཁག་ལ་དེ་ཐོ་འགོད་གནང་བྱས་ཕེབས་དུས་ཙམ་པ། ཨ་ནི་ཁོ་རང་ས་སྐྱ་དགོན་པར་ཕེབས་དུས་དགེ་འདུན་ཆོས་འཕེལ་ཁོ་རང་གི་མྱོང་ཚོར་ཅིག་བྲིས་ཡོད་རེད་བ། ཨ་ནི་ད་དེ་བཤད་སའི་སྐད་ཆ་ཁ་གཏད་ཅིག་ཡོད་རེད་བ། ཁ་གཏད་དེ་སུ་ཞིག་རེད། དགོན་པའི་ཀོ་ཡིན་གསུང་གི་འདུག་ཨང་། ཆོས་སེམས་ཅན་འགའ་ཞིག་གིས་རྒྱ་དཔེ་འཁྲུགས་པ་ཉར་བ་ཡིན་ན། ཨ་ནི་ནང་ལ་བཀྲ་མ་ཤིས་མྱོང་གི་རེད། བྱས་ནས་ཕྱག་དཔེ་འཁྲུགས་པ་བཏང་གི་དེ་ཕྱག་རྟགས་ཀྱི་ཁྲོད་དུ་གཡུགས་བཞག་གཡུགས་པ་རེད་བ། གཡུགས་ནས་འཕྲོ་བརླག་ཕྱིན་བཞག་དེ་ད་ལྟ་ཡིན་ནའི་འདུག་སྐྱིད་རོང་ལ་འགྲོ་དུས་ཙམ་པ། སྐྱིད་རོང་བྱམས་སྤྲིན་དགོན་པའི་ནང་ལ་འགྲོ་དུས་ཙམ་པ། དཔེ་རྙིང་ཡོད་རེད་ཟེར། དཔེ་རྙིང་དགོན་པ་ལ་ཡོད་མ་རེད། ཅོང་ཅིག་ཡོད་རེད། དྲིལ་བུ་རེད་བ། ཅོང་གི་ནང་དོན་ལྟ་ཡོད་མ་རེད། ག་རེ་བྱས་པ་རེད། སྔོན་མ་ཅོང་གི་ཡི་གེ་ཚང་མ་ནང་དོན་ག་རེ་ཡིན་མིན་ཧ་མ་གོ་བྱས་ཚང་མ་ཕྱིས་འདུག་ཨ། ཡི་གེ་ཚང་མ་བཀོག་ཚར་བ་རེད། འཇམ་ཐག་ཆོད་བྱས་བ་དར་བྱས་ཡི་གེ་ཅི་ཡོད་མ་རེད། ད་འོ་ན་དཔེ་རྙིང་གི་སྐོར་ལ་ཁོ་རང་གི་ནང་ལ་ཁ་ཤས་ཅིག་ཡོད་སྲིད་འདུག་ཨ། ཕ་གིར་ཕྱིན་དུས་ཅིག་ན་མདོ་སྐལ་བཟང་དང་དེ་འདྲས་རེད་ཤག་དེ་རང་ལ་ག་འདྲ་ཅིག་དཔེ་རྙིང་དེ་འདྲས་ཉར་ཚགས་བྱེད་ཐུབ་རེད་ཟེར་ན། ཁོ་རང་གི་པཱ་ལགས་དམ་པ་དེ་དཔེ་རྙིང་མང་པོ་ཅིག་ཉར་ཚགས་བྱས་པ་རེད། ད་ཡིན་ནའི་ཁོ་རང་སྐབས་དེ་དུས་ཆུང་ཆུང་ཡིན་དུས་ཙམ་པ། པཱ་ལགས་དང་ཨ་མ་ལགས་ཁ་རྩོད་དང་གཅིག་འཆམ་པོ་མེད་པའི་ངང་ཚུལ་ཞེ་པོ་ཅིག་བསྟན་གྱི་འདུག་ཨ་ནི་ཁོ་རང་གི་རྣ་བའི་ནང་ལ་ཐོས་ཡ་དེ་དཔེ་རྙིང་ཉར་བ་ཡིན་ན། ནང་ལ་གཅིག་འཛིང་རེས་དང་བཀྲ་མ་ཤིས་པ་ཡོང་གི་རེད་ཟེར་དེ་ཧ་གོ་བྱས། ཚང་མ་རྩྭ་རའི་ནང་བླུགས་བྱས་རི་ནང་སྐྱེལ་ག་ཕྱིན་པ་ཡིན་ཟེར་གྱི་འདུག་རི་བྲག་ཕུག་ནང་སྐྱེལ་བ་ཡིན་ཟེར་འདུག་ད་བྲག་ཕུག་ནང་སྐྱེལ་ན་ད་ལྟ་བྲག་ཕུག་ག་གི་ཡོད་རེད་ཟེར་ན། དེ་དུས་ང་ཆུང་ཆུང་བྱས་ད་ད་ལྟ་བྲག་ཕུག་ཧ་གོ་གི་མི་འདུག་རྗེས་ལ་ཨ་ནི་ཕྱི་ལོགས་ཀྱི་མི་ཉོ་མཁན་མང་པོ་བྱས་ད་ལྟ་ཧ་གོ་གི་མི་འདུག་ཟེར། ཡང་མིན་ན་གཅིག་གིས་ཁྱེར་ཕྱིན་པ་རེད། འདུ་ཤེས་འོ་དེ་ཡིན་གཅིག་མིན་གཅིག་མེད་པ་བཟོ་དགོས་ཀྱི་འདུག་ཨ། འདུ་ཤེས་དེ་བརྩི་དགོས་ན་འོ་ན། ཤིན་ཅང་གི་ད་ལྟ་དེ་ལི་ཡུལ་དང་དེ་ནས་ཚུར་ཡོང་མཁན་གྱི་ཕྱི་རྒྱལ་གྱི་མཁས་པ་རིག་དངོས་བརྟག་དཔྱད་བྱེད་མཁན་སི་ཐན་ཡིན་དང་བོ་ཤི་ཁ་ཟེར་དེ་ཚོ་བཀྲ་མི་ཤིས་པ་མི་ཡོང་རྒྱུ་མཚན་ག་རེ། ཁོ་ཚོ་འགྲོ་གི་ཡོད་རེད་པོ། ཁོ་ཚོ་ཆ་ཚང་གཉིས་པོ་ཡོད་མ་རེད། མང་ཤོས་ཤོག་ལྷེ་ལྔ་དྲུག་ཙམ། ཡིག་གཟུགས་ཀྱི་ཐོག་ཅན་ཆ་བཞག་ན་བོད་ཡིག་ཡོད་རེད། དེ་ནས་གང་ལ་གཅིག་གི་སྐབས་དེ་དུས་ཙམ་པ་གྲངས་ཉུང་མི་རིགས་ཀྱི་ཡིག་གཟུགས་དེ་འདྲ་སམ་བྲིས་དང་རིགས་མི་འདྲ་བ་མང་པོ་ཅིག་ཡོང་གི་འདུག་ཡིན་གཅིག་མིན་གཅིག་ཉར་ཚགས་ཡག་པོ་བྱེད་དགོས་འདུག་ང་ཚོ་ཡིན་ན། གཅིག་དང་གཅིག་བྱུང་བ་ཡིན་ན་ལས། ཨ་ནི་དགེ་འདུན་ཆོས་འཕེལ་ཁོ་རང་གིས་གསུངས་འདུག་ཏཱ་ལའི་ལོ་མ་ཟེར་དུས་རྒྱ་གར་ལ་ཨ་ནི་རྐང་གཅིག་ཀྱང་མཐོང་ཡ་མེད་པ་དང་། ཨ་ནི་རྩ་ཆེན་པོ་འདི་འདྲ་ལ་གཙིགས་ཆེན་མེད་ཅན་དེ་ང་ཧང་སང་གི་འདུག་དེ་བཟོ་རེད། དོ་དམ་བྱེད་མཁན་དགོན་སྡེའི་སྐུ་ཞབས་ཁག་ལ་ཁོ་རང་གིས་གསུངས་གནང་བ་ཅིག་རེད་བ། དེ་ཕུད་པའི་ག་རེ། ང་ཚོ་གནས་མཇལ་འགྲོ་མཁན་ཡོད་རེད་བ། གནས་མཇལ་འགྲོ་མཁན། མི་སྐྱ་བོ་ཡིན་ནའི་འདྲ་གང་ཡིན་ནའི་འདྲ། དགོན་པ་ཁག་ལ་ཕྱིན་བྱས་དཔེ་རྙིང་རྩ་ཆེ་ལོས་ཧ་གོ་གི་ཡོད་མ་རེད། ཕ་ནས་པོ་ཏི་གཙིགས་ཆེན་ཧ་ཅང་གི་རྩ་ཆེན་པོ་དེ་འདྲ་ནས་ཤོག་ལྷེ་གཅིག་ཙམ་ཁ་ཁ་འཐེན་ཚུར་འཐེན་བྱས་ཁྱེར་ཡོང་བྱས་སོ་སོ་འགུལ་སྲུང་བྱེད་ཀྱི་འདུག་ཡང་མིན་ན་སྐུ་དེ་འདྲ་གི་རྟེན་རྫས་བྱེད་ཀྱི་འདུག་གཅིག་རེད། དེ་ཕུད་པའི་ད་དུང་གནས་མཇལ་ཡོང་མཁན་ཁ་ཤས་ཀྱིས་གནའ་དཔེ་རྩ་ཆེན་ཁ་ནས་འདྲ་སེ་ཕྱེད་ཀ་ཙམ་བཀོག་བྱས་བྱིན་རླབས་ཡོད་རེད་ཅེས་ཟ་གི་འདུག་ཟ་མཁན་གྱི་རྣམ་པ་འདུག་བྱེད་སྟངས་འདི་ལྟ་བུ་ནི་ནང་པ་སངས་རྒྱས་ཀྱི་བསྟན་པ་ནམ་ཡང་མེད་པར་བཟོ་མཁན་དེ་སུ་རེད། ཁྱེད་རང་ཚོ་རིགས་དེ་ཡིན་པ་འདྲ། ཁོ་རང་གི་བསམ་ཚུལ་རེད་བ། བྱས་ཙང་ང་ཚོ་དེ་བྱེད་དུས། དེ་བྱེད་རྒྱུ་ཡོད་མ་རེད་ཟེར་བའི་རྒྱུ་མཚན་གང་ཡིན་ཟེར་ན། ད་ད་ལྟ་ཡིན་ན། རྒྱལ་ཁབ་ཀྱི་རྣམ་གྲངས་ཨེ་འདྲ་ཅིག་བཙུགས། དཔེ་རྙིང་སྲུང་སྐྱོབ་བྱས་བྱས་མི་ཚང་མས་སོ་སོ་སོའི་འདུ་ཤེས་དང་ནུས་པ་བར་གྱི་བརྟེན་བྱས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། སྔོན་མ་ང་ཚོ་དགོན་སྡེ་ཁག་འགྲོ་དུས་བཀའ་འདྲི་ཞུས་པ་རེད་བ། དཔེ་རྙིང་ཆོག་ཏོ་ཡོད་རེད། ད་ག་གི་ཡོད་རེད་ཟེར་ན། སྔོན་མ་སྐུ་བཞེངས་དུས་མཉམ་པོ་བརྩིགས་པ་རེད་ལབ། འཇིམ་སྐུ། བརྩིགས་བྱས། བརྩིགས་དང་མ་བརྩིགས། ག་འདྲ་བྱས་པ་རེད་ཟེར་དུས་ཙམ་པ། དཔེ་རྙིང་དེ་ཚོ་ཤོག་བུ་ཡག་ལོས་ག་འདྲ་བྱུང་། ཁོ་ཚོས་གཟའ་འཁོར་གཉིས་ཙམ་ཆུའི་ནང་སྦངས་བྱས། མི་གཅིག་གིས་ཕ་ནས་འཐེན་འདུག་གཅིག་གིས་འདི་ནས་འཐེན་ན་ལས་ཤོག་བུ་ཆད་འགྲོ་གི་མི་འདུག་ཟེར་གི་འདུག་སྤུས་ཚད་ཨེ་འདྲ་ཅིག་ཡོད་རེད། ཤོག་བུ་དེ་འདྲ་ཅིག་བོད་ཤོག་གི་སྐབས་དེ་དུས་བཟོ་ཡ། བྱས་ཙང་ཁོ་ཚོ་དང་སྔོན་གཅིག་གིས་བརྡ་སྤྲོད་བྱས་བྱས་ཨེ་འདྲ་འདུ་ཤེས་འདི་བཟོ་དགོས་ཀྱི་འདུག་ཨ། ད་ད་ལྟ་ཉམས་སྲུང་སྐྱོབ་བྱས་དེ་འདྲ་སེ་བྱས་སོང་ན། ང་ཚོ་རྒྱལ་ཁབ་རིམ་པའི་ནང་ལོགས་ཚུད་པ་ཡིན་ན་རྒྱལ་ཁབ་རིམ་པ་དང་སྙན་ཞུ་འབུལ་གྱི་རེད། སྙན་ཞུ་ཕུལ་སོང་ན། རྗེས་སུ་དགོན་པ་རྣམ་གྲངས་ཡིན་ནའི་འདྲ། ཡང་མིན་ན་དགོན་པའི་ཐོབ་ཐང་ཡིན་ནའི་འདྲ། གང་ཅིའི་ཐོག་ནས་གཅིག་གིས་ཡར་རྒྱས་ཡོང་དགོས་ཀྱི་ཡོད་ན་ཁོ་རིག་དངོས་ཅིག་དགོས་ཀྱི་ཡོད་རེད་པ། གཞི་འཛིན་ས་ཅིག་ལྷག་དོན་དུ་གཅིག་གི་དགོན་པ་ཁག་གི་རིག་དངོས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་རེད། སྐུ་ཞབས་ཡིན་ནའི་རེད། དེ་ཚོ་ རིག་དངོས་ཟེར་ལབ་དུས་ཙམ་པ་སྐུ་དང་ཐང་ག་ཡིན་ན་རིག་དངོས་བརྩི་གི་འདུག་ག། གནའ་དཔེའི་ངོས་ནས་ཆ་བཞག་པ་ཡིན་ན་ལས་མཐིང་ཤོག་དེ་ཁོ་ཚོས་བརྩི་གི་འདུག། རྩ་ཆེན་པོ་རེད། གང་ཅི་ཟེར་རྩ་ཆེན་པོ་རེད་པས། ཁ་ཤས་ཕལ་ཆེར་ལན་རྒྱག་ཐུབ་མ་རེད། ཡང་མིན་ན་འབྲི་རྫས་ཁོ་རང་གི་ཐོག་ནས་རྩ་ཆེན་པོ་རེད་བཤད་བྱས་ན་འགྲིག་གི་ཡོད་རེད་པ། གང་ཡིན་ཟེར་ན་ཤོག་བུ་དེ་མཐིང་རེད། མཐིང་ཤོག། དེ་གར་བྲིས་བཞག་རྒྱུ་གི་སྣག་ཚ་དེ་ག་རེད། གསེར་བྲིས་རེད། མཐིང་ཤོག་གསེར་བྲིས། བྱས་ཙང་དེ་འདྲས་བྱས། ཏོག་ཙམ་མ་ལབ་པ་ཡིན་ན་ཁོ་ཚོ་མཐིང་ཤོག་དུས་རབས་17་18བྲིས་བཞག་རྒྱུ་ཅིག་ཕལ་ཆེར་སྒམ་ནང་བླུགས་ཉར་ཚགས་དཔེ་ར་བྱས་ཡོད་རེད། དུས་རབས་12་13བྲིས་བཞག་པའི་དཔེ་རྙིང་ཅིག་ཡིན་པ་ཡིན་ན་ཕལ་ཆེར་ཁུག་ཀྱོག་དེ་འདྲ་ད་ག་ཚོད་བཤད་ཀྱི་འདུག་གཡུག་བཤད་ཀྱི་འདུག། འདུ་ཤེས་ཡོད་མ་རེད། དེ་འཕེལ་རྒྱས་གཏོང་ཡག་གི་རྣམ་པ་ཅིག་བསམ་ཚུལ་ངོས་ནས་དེ་བྱས་སོང་ན་གཞི་ནས་ཧ་གོ་རེད། ད་དེ་ཆེ་ཆུང་དགོས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ལོ་རྒྱུས་ཀྱི་དཔང་པོ་བཤད་ཡག་ཡིན་ནའི་འདྲ། དགོན་པའི་དཀར་ཆག་དེ་འདྲ་ཡིན་པ་ཡིན་ན། ཤོག་ལྷེ་གཅིག་གཉིས་ཀྱི་དཔེ་མི་སྲིད་ཀྱི་རྣམ་པ་དེ་འདུག། བྱས་ཙང་དེ་ཡིན་དུས་ཙམ་པ་གཅིག་ཐ་སྙད་ཡིན་སྟངས་ཀྱི་དེ་གལ་ཆེན་པོ་རེད། བྱས་ཙང་ངས་ད་ལྟ་ལྟེམ་བྲིས་མ་ཟེར་ཞིག་ཡོད་རེད་པ། དེ་མྱོང་སྟངས་ཀྱི་རྣམ་པ་དེ་འོ་དེ་འདྲས་ཅིག་རེད་ཤག། བྱས་ཙང་ད་ཚོ་ཚང་མ་སྒྱུ་རྩལ་གྱི་རིན་ཐང་རེད། འོ་དེ་འདྲས་ཅིག་ད་གོང་ལ་ཞུས་བཞག་དེ་གཅིག་གི་དཔེ་རྙིང་གི་རིན་ཐང་རེད་པ། དེ་ནས་བརྡ་གསར་རྙིང་ལས་བརྟག་པ་ཟེར་དེ་འདྲ་ཡོད་རེད་པ། བརྡ་གསར་རྙིང་། བརྡ་གསར་རྙིང་གི་ཁྱད་པར་དེ་ག་འདྲ་ཟེར་འཇོག་དགོས་རེད་ཅེ་ན། ཨ་ནི་སྐྱོབ་སྟོན་རིན་ཆེན་བཀྲ་ཤིས་ཀྱིས་མཛད་པའི་བརྡ་གསར་རྙིང་གི་ཁྱད་པར་ལེགས་བཤད་གུར་ཁང་ཟེར་གྱི་ཡོད་རེད་པ། དེ་གི་ནང་ལོགས་ཐ་སྙད་དེ་ཚོ་ག་འདྲ་ཟེར་ལབ་འདུག་ག། སྟངས་དཔྱལ་ཟེར་ནས་ཚིག་དེ་འདྲ་ཡོད་རེད་པ། དམིགས་བསལ་གྱི་ཐ་སྙད་ཁྱད་ཆོས་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་འདུག། ད་11ཁ་ཤས་དཔེ་མིང་ལས་བརྟག་པ་ཟེར་ཏེ་དཔེ་ཆའི་མིང་། དུས་རབས་13སྔོན་གྱི་ཕྱག་དཔེ་བྲིས་མ་དེ་འདྲ་ཡིན་ན་དཔེ་ཆའི་མིང་དེ་སྟབས་བདེ་པོ་ཞེ་དྲག་རེད་ཤག། ད་ལྟ་ང་ཚོ་ཚང་མས་ཅིག་གི་གོ་ཤེས་ཐུབ་པའི་སྦ་བཞེད་ཟེར་གྱི་ཡོད་རེད་པ། སྦ་གསལ་སྣང་གིས་བཞེད་པ་ཟེར། སྦ་བཞེད་ཡིན་ནའི་འདྲ། སྟབས་བདེ་པོ་ཞེ་དྲག་རེད་ཤག། སྦ་བཞེད་བརྒྱབ་རེད། སྦ་བཞེད་བརྒྱབ་རེད། དེ་ནས་ངས་སྨན་གྱི་སྐོར་གྱི་དཔེ་ཆ་ཅིག་བཏོན་མྱོང་། བཙན་པོའི་བླ་སྨན་ཟེར་དེ་འདྲ། དེ་ནས་མ་དུས་རབས་13པའི་རྗེས་སུ། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྙན་ངག་བོད་ལ་བསྒྱུར་བའི་རྗེས་སུ་ཨ་ནི་དཔེ་མིང་གི་མཚན་བྱང་དག་གི་སྙན་ཆ་དང་ཚིགས་བཅད་ཀྱི་ལམ་ནས་འདོགས་ཡག་གི་རྣམ་པ་དེ་འདྲ་ཅིག་བྱུང་བ་རེད་པ། རྩེ་ཕོ་བྲང་ནས་དཔེ་ཆ་ཅིག་མཇལ་མྱོང་། བསླབ་བྱ་13ཟེར་ཅིག་རེད་ཤག། དཔེ་ཆའི་མཚན་བྱང་ཆ་བཞག་པ་ཡིན་ན། ཡིན་ནའི་ཚིགས་བཅད་ཤོ་ལོ་ཀ་ཅིག་བྲིས་ཡོད་རེད། རེད་པ། ལན་ཚྭ་འོ་དོ་བོད་ཡིག་དགེ་འདུན་ཆོས་འཕེལ་ཁོ་རང་གིས་གསུང་ཡས་བྱས་པ་ཡིན་ན་ཨ་ནི་དེ་ཚོ་ཏོག་ཙམ་ཕྱི་པོ་རེད་གསུང་གི། རྒྱལ་ཁམས་རིག་པའི་སྐོར་བསྟན་བཅོས་གསེར་གྱི་ཐང་མ་ནང་དེ་ཚོ་ནང་གསུངས་ཡོད་རེད་པ། དེ་འདྲས་ཅིག་རེད། ད་དཔེ་གཟུགས་ལས་བརྟག་ཐབས་དེ་ད་གིན་བཤད་ཚར་བྱས་རེད་པ། གཅིག་གི་སྟེང་སྒོ་མ་དང་གཅིག་གི་ཡོད་རེད་པ། ཤོག་དྲིལ་གྱི་རྣམ་པ་དེ་ཚོ་སྔ་ཤོས་བྱས། དེ་ནས་དེ་གི་སྔོན་ལ་སྟེང་སྒོ་མ་ཟེར། དེ་ནས་གླེགས་བམ་གཟུགས། དེ་ནས་ག་རེ། དེ་གི་རྗེས་ལ་ལྟེམ་བྲིས་མ་ཟེར་དེ་འདྲ་རྣམ་པ། དེ་ནས་ཆ་བཞག་པ་ཡིན་ན་ཨ་ནི་དེབ་ཟེར་དེ་འདྲའི་རྣམ་པ་དེ་འདྲ་སྟོན་གྱི་ཡོད་རེད་པ། ད་ཡིན་ན་ལས་དཔེ་མིང་དེ་ལས་ཆ་བཞག་ན་ལས་མཚམས་མཚམས་ཚོས་གཞིའི་ངོས་ནས་ལྟ་ཡག་དཔེ་མིང་ཅིག་ཡོད་རེད་པ། དེབ་དེ་སྔོན་པོ། དམར་པོ། དཀར་པོ། སེར་པོ། ཨེ་འདྲ་ཅིག་ལྟ་དགོས་རྒྱུ་མཚན་ག་རེ། དགེ་འདུན་ཆོས་འཕེལ་ཁོ་རང་གིས་དེ་བསམ་ཚུལ་ཅིག་བྲིས་ཡོད་རེད་པ། ཕྱོགས་རིས་ཞེན་པས་དམར་པོ་མ་བྱས་ཤིང་། སྔོ་འདོད་གཏམ་གྱིས་སྔོན་པོ་མ་བགྱིས་པ། ཆེ་ཆུང་གཏམ་གྱིས་སེར་པོ་མ་བགྱིས་པ། དེ་ཕྱིར་འདི་ནི་དེབ་ཐེར་དཀར་པོ་ཞེས་བརྗོད། ཁོ་རང་གིས་ཚིག་ཨེ་འདྲ་ཞིག་གསུངས། དེ་ག་འདྲས་སེ་དེ་གོ་ག་འདྲ། བྱས་ཙང་དཔེ་མིང་ལྟ་ཐབས་ཀྱི་རྣམ་པ་དེ་ཁྱད་ཆོས་ཨེ་འདྲ་ཅིག་ན་མཛད་པ་དེ་བརྗོད་གཞི་དེ་མཛད་པ་པོའི་སྐུ་མིང་ལས་བརྟག་པ། རྒྱབ་མི་གི་དེ་མཛད་བྱང་ནང་ལོགས་དེ་དགེ་བཤེས་ཅིག་ཅིག་ཅིག་ག་ཅིག་ཟེར་དུས་ཙམ་པ་ཕྱི་པོ་ཞེ་དྲག་ཆགས་ཆགས་རེད་པ། བན་དེ་ཟེར་དེ་འདྲ་ཡིན་པ་ཡིན་ན་ཏོག་ཙམ་སྔ་ཙམ་ཡིན་པ། སྡེ་པ་ཟེར་དེ་འདྲ་དང་། ལྷ་ཟེར་དེ་འདྲ་དང་དེ་འདྲ་གི་ཐ་སྙད་ཅིག་ཡོད་རེད། བཙན་པོ་ཟེར་དེ་འདྲ། དེ་ཡིན་དུས་ཙམ་པ་རྒྱབ་མི་གི། ཨ་ནི་བཀའ་བཅུ་པ་ཟེར་དུས་ཙམ་པ་ག་རེ་རེད་པ། ལྷ་རམས་པ་ཟེར་དུས་ཙམ་པ་ཕྱི་པོ་ཞེ་དྲག་ཆགས་ཚར་བ་རེད་པ། ལྷ་རམས་པ་ཅིག་ཅིག་ཅིག་གིས་བྲིས་ཟེར་དུས་ཙམ་པ་ལྷ་ས་སྨོན་ལམ་ཆེན་པོ་བཙུགས་པའི་རྗེས་ལ་ནི་ལྷ་རམས་པ་ཐོབ་དགོས་ཀྱི་རེད་པ། རྗེ་རིན་པོ་ཆེ་སྐུ་དུས་སུ་སྨོན་ལམ་ཆེན་མོ་དེ་གནང་ཡོད་ན་ད་ཐམ་ཀ་ལས་བརྟག་ཐབས་དེ་བཤད། ད་16དེ་འདི་རེད། ཞལ་ཁེབས་ལས་བརྟག་པ། ཞལ་ཁེབས་ཟེར་དེ་ཤོག་ལྷེ་དང་པོ་ཅིག་ཡོད་རེད་པ། དབུ་ཤོག་དེ་གི་སྒང་ལ་མཐིང་ཤོག་གསེར་བྲིས་བྱས། དཔེ་མིང་དེ་འབུར་མ་བྲིས་ཡོད་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རྒྱབ། དེ་སམ་ཁྲི་དང་རང་བོད་ཡིག་ཐོག་ནས་འབུར་མ་བྲིས་བྱས་དེ་གི་མཐའ་ཡང་ཡོན་དུ་དབུ་བླ་དེ་འབུར་མ་ཡིན་པ་ཡིན་ན་དེ་གྲིབ་སེལ་མི་འགྲོ་བའི་ཆེད་དུ་དེ་ཡོད་རེད། ཞལ་ཁེབས་ཟེར་གྱི་དར་གོས་ཆེན་རྩ་ཆེན་པོ་དེ་འདྲ་ཁ་ཤས་ཡག་ཤོས་དེ་ལྔ་བརྩེགས་རེད། དེ་ནས་སུམ་བརྩེགས་ཡོང་གི་འདུག། དེ་ནས་ཉིས་བརྩེགས། དེ་ནས་མཐའ་མ་དེ་ག་རེ། ཤོག་བུ་རེད། འཇམ་ཤོག་གིས་བཏང་བཞག་པས། དེ་གའི་རྒྱབ་ལྗོངས་ངོས་ནས་བལྟས་པ་ཡིན་ན་ལས་ང་ཚོས་དཔེ་རྙིང་དེ་གའི་ག་རེ་སྦྱིན་བདག་ཟེར་གི་རེད་པ། སྦྱིན་བདག་དེ་ལས་སླ་པོ་ཡོད་མ་རེད་ཟེར་བའི་རྒྱུ་མཚན་ག་རེ། དཔེ་རྙིང་ཁ་ཤས་ཀྱི་མཛད་བྱང་ནང་ཡོད་རེད། ག་རེ། དད་པ་སྐྱོ་ངལ་མེད་པའི་སྦྱིན་བདག་དང་ཟེར། ལོ་གཅིག་ཞག་360ཉིན་མོ་གཅིག་ལ་ཤ་ཤ་དེ་བྱེད་དགོས་རེད་པ། སྐྱོ་སྣང་ཡོད་མ་རེད་པ། ཨོ་སྒྱུ་འཕྲུལ་ད་གི་ཟིན་འགྲོ་གི་སང་བྱས་སེམས་ལ་སྐྱོ་སྣང་སྐྱེ་ཡས་དང་དེ་བྱས་དང་ད་གོས་ཆེན་དེ་ལས་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་འདུག། དཔེ་ཅན་གོས་ཆེན་ཁ་ཤས་ཁ་ཏི་ཟེར་དེ་འདྲ། དེ་ནས་གང་ཟག་ལིང་ཟེར་དེ་འདྲ། ཇུན་ཟེར་དེ་འདྲ། ད་ལྟ་དེ་གི་སྔོན་དེ་ཞུས་བཞག་པ་ནང་བཞིན། དཔྱད་དོན་རིན་ཆེན་ཕྲེང་བ་དང་དེ་ཚོའི་ནང་ལོགས་ལ་གོས་ཆེན་ལྟ་ཐབས། དུས་རབས་མི་འདྲ་བའི་སྒོ་ཆེན་གྱི་ཁྱད་ཆོས་བརྟག་དཔྱད་བྱས། ཤོག་ལྷེ་ལྔ་དྲུག་བསྒྲིགས་ཤག་སྔོན་མ་ནས། ཁོ་རང་གི་མ་དཔེ་བཅོལ་ས་དེ་ག་ག་བཅོལ་བ་རེད་ཅེ་ན། ཨ་ནི། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་སུ། དེ་གི་སྒོ་ཆེན་ལྟ་ཐབས་ཅིག་ལ་མ་དཔེ་བྱས་ནས་འདི་བྱས་པ་ཡིན་གསུངས་འདུག་ག་བྱས་ཙང་། དེ་ཚོ་ཡིན་ན་ད་ལྟ་སྟོང་ཆ་ལས་བསྡད་པ་ཅིག་རེད་ཤག་རིག་དངོས་ཀྱི་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་སྒོ་ཆེན་དེ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་བྱས་ན། སྒོ་ཆེན་གྱི་ཚོས་གཞི་དེ་ཚོ་ཚར་བ་བྱས་ན་མང་པོ་ཅིག་དེ། རྒྱ་སྐད་ཀྱི་ཐ་སྙད་དེ་འགོད་འདུག་ག་སྟག་གོང་ཟེར་ཚིག་དེ་ཚོ། བྱས་ཙང་། རིག་གནས་ཀྱི་རྒྱབ་ལྗོངས་འདི་ཞིབ་འཇུག་བྱེད་དགོས་ན་དེ། རིག་གཞུང་མང་པོ་ཅིག་འདུས་དགོས་ཀྱི་འདུག་ཟེར་ཏེ་དེ་ཅིག་ད་ཁ་ཤས་ཆེད་སྤྱོད་ཐ་སྙད་ལས་བཏགས་པ་ཟེར་དུས་ཙམ་པ་གྲུབ་མཐའ་སོ་སོའི་ཐ་སྙད་འདི་འགྲིག་གི་མི་འདུག་ཟེར་གྱི་འདུག་ག་ཁ་ཤས་དོན་དག་གཅིག་གི་རེད། འབབ་ས་གཅིག་ཡོད། ཉམས་མྱོང་ཅན་གྱི་རྣལ་འབྱོར་པས་དཔྱད་ན་འབབ་ས་གཅིག་ཡིན་ཟེར་གྱི་ཡོད་པ། ལྷན་ཅིག་སྐྱེས་སྦྱོར་གའུ་མ་ཟེར་དེ་འདྲ། ལྷན་ཅིག་སྐྱེས་སྦྱོར་ཟེར་དེ་འདྲ་སུས་བེད་སྤྱོད་བྱེད། གའུ་མ་ཟེར་སུས་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དེ་གྲུབ་མཐའ་སོ་སོ་མི་འདྲ་བའི་ཐ་སྙད་དེ་འདྲ་ཅིག་བརྟེན་ནས། གཞུང་འདི་ག་གི་ཡིན་མིན་དེ་ཆེད་སྤྱོད་ཀྱི་ཐ་སྙད་ཀྱི་ཐོག་ནས་གཏན་ལ་འབེབས་དགོས་ཡག་གི་རྣམ་པ་དེ་འདྲ་ཅིག་མཐོང་གི་འདུག་དེ་རེད། ད་གཅིག་གི་ད་ལྟ་དེ་གོང་དུ་བཤད་བཞག་པའི་དེ་གཅིག་གི་དཔེ་རྙིང་བརྟག་ཐབས་ཀྱི་གཞུང་ལུགས་ཟེར་བ་གཅིག་གི་ཤེས་བྱ་དེ་རོབ་ཙམ་ཞིག་བཤད་ན་འདི་འདྲ་རེད། ད་ཤེས་བྱའི་ཕྲ་བ་ཞུ་དགོས་ན་འདི་གཅིག་གཏིང་ཟབ་པོ་ཞེ་པོ་ཅིག་འདུག་ང་རང་གི་བསམ་ཚུལ་བྱས་ན་ང་རང་གི་མི་གཅིག་གི་འདི་འདྲ་གཅིག་གི་སོ་ཐེབས་ས་དེ་འདྲ་རེད་མི་འདུག་བྱས་ཙང་གཅིག་གི་མཇུག་མ་མུ་མཐུད་ནས་དེ་གི་ཐོག་ལ་ཞིབ་འཇུག་ཟེར་ནས་འདྲ་བརྟག་དཔྱད་དེ་འདྲ་བྱེད་ཀྱི་འདུན་པ་ར་ཅིག་བྱས་བྱས་ཨ་ནི་དེ་ལས་རྒྱས་པ་ཅིག་ཡོང་ཡ་གི་ད་རེ་བའི་གསུང་འདྲ་ཅིག་ཨེ་འདྲ་ཅིག་ཡིན། གསན་པ་ལྷན་རྒྱས། ད་བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་ལྟེ་གནས་ཀྱི་ཞིབ་འཇུག་པ་ཆེན་མོ་གཞོན་པ་དང་བོད་ལྗོངས་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་སློབ་དཔོན་རྒན་པད་མ་བཀྲ་ཤིས་ལགས་ཀྱིས་དཔེ་རྙིང་ཡང་ན་གནའ་དཔེ་རིག་པའི་སྐོར་ལ་ཡང་འཆད་ཁྲིད་གནང་བའི་ནང་དོན་སྟོད་ཆ་སྨད་ཆ་ཆ་ཚང་ཕུལ་ཟིན་པ་ཡིན། དེ་ཡང་ངས་རྒན་པད་མ་བཀྲ་ཤིས་ལགས་ཀྱིས་ཁོམ་པ་འཚོལ་གནང་རྗེས་ང་ཚོའི་བོད་ལྗོངས་བཤད་གྲྭ་ཞེས་པའི་འཆད་ཁྲིད་ལེ་ཚན་འདིའི་ནང་ལ་ཡང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་དང་ཆབས་ཅིག་རྒྱ་ཆེའི་གསན་པ་ལྷན་རྒྱས་ནས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་ལེ་ཚན་ཞུ་མཚམས་དང་བཞག་ཡིན། ལྷན་རྒྱས་ཞུ་གཏན་འཇགས་འོ།